རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས་སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས་བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས་བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ད་རིང་གི་ལེ་ཚན་འདིའི་ནང་། བོད་དུ་འགྲོ་བ་མི་ཐོག་མར་བྱུང་ཚུལ་འདི་ངོ་སྤྲོད་ཞུ་རྒྱུ་ཡིན། བོད་གངས་ཅན་ལྗོངས་འདིར་ཐོག་མར་འགྲོ་བ་མིའི་བྱུང་ཚུལ་གླེང་སྐབས། བོད་མི་རྒྱ་གར་ནས་མཆེད་ཚུལ་དང་། བོད་མི་གནས་པའི་བསྐལ་པ་ནས་བྱུང་བ། སྤྲེའུ་དང་བྲག་སྲིན་ནས་བྱུང་བ་སོགས་གསུང་སྲོལ་མི་འདྲ་བ་ཁ་ཤས་ཤིག་ཡོད། ཡང་གསུང་སྲོལ་མི་འདྲ་བ་ཡོད་པའི་ལོ་རྒྱུས་ལ་དཔྱད་ཞིབ་ཞུས་པ་དང་། ཚན་རིག་དང་མཐུན་པའི་གསུང་སྲོལ་གདེང་འཇོག་འོས་པ་གང་ཡོད་མིན། དེ་བཞིན་ངག་རྒྱུན་གྱི་གསུང་སྲོལ་སོགས་ལ་དབྱེ་ཞིབ་ཞུ་རྒྱུ་ཡིན། ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དེའི་ནང་ལ། བོད་ཀྱི་མི་དེ་རྒྱ་གར་ལས་བྱུང་རེད་ཟེར་ཏེ། སྐྱ་སེང་དང་སྒྲ་སྙན་བུ་ཚོ་བྱས། ཨ་ནི་འདི་ནས་འཐབ་བྱས། ཨ་ནི་རུས་པ་དེ་བོད་ལ་ཚུར་བྲོས་ཡོང་རེད་ཟེར་ཏེ། ད་དེ་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་ཐོག་མ་དེ་ཨ་ནི་བཅོམ་ལྡན་རིག་པའི་རལ་གྲི་གིས་ཚུར་ལུང་དྲངས་གནང་ཤག་ཟེར་དེ་འདྲས་ཅིག་གསུངས་གནང་གི་ཡོད་རེད། ནེའུ་པཎྜི་ཏ་གྲགས་པ་སྨོན་ལམ་གྱིས། བྱས་ཙང་ནེའུ་པཎྜི་ཏ་གྲགས་པ་སྨོན་ལམ་གྱིས་དེ་ལ་དགག་པ་བསྐྱོན་གནང་ཡོད་རེད། དེ་འདྲའི་སྐྱག་རྫུན་རེད། དེ་མི་འདུག་ལྷ་ལས་ཕུལ་དུ་བྱུང་བའི་འདོད་པ་ན། ཡིན་ན་ལ་ཕྱིས་ལ་ང་ཚོས་ཀྱི་སེ་ར་ནས་པར་བཞག་རྒྱུ་གི་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དང་འབྲེལ་བའི་སྐུའི་དེབ་དེ་འདྲ་འདུག་འདི་ཚོའི་ནང་ལ་ཡང་གསལ་གྱི་འདུག་ཨ་ནི་དེའི་གི་མཇུག་བྱང་ནང་ལ་སྒྱུར་བ་པོ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་འདྲ་འཁོད་གནང་ཤག་བྱས་ཙང་དེ་ང་ཚོས་ཀྱི་དཔྱད་པ་བྱས་ཤིག་ཡིན་ས་རེད། བོད་མི་རྒྱ་གར་ནས་བྱུང་བ་རེད་ཟེར་བ་འདི་ནི། སངས་རྒྱས་ཆོས་ལུགས་རྒྱ་གར་འཕགས་པའི་ཡུལ་ནས་བྱུང་བ་ལ་བརྟེན་ནས། བོད་པའི་རྒྱུད་པ་འདི་ཡང་ཁུངས་དག་པ་ཞིག་བརྩི་བའི་ཆེད་དུ་ཡིན་ཞིང་། ལོ་རྒྱུས་ཀྱི་དུས་སྐབས་ཤིག་གི་རིང་། འབྱུང་ཁུངས་རྒྱ་གར་ནས་ཡིན་ན། ཚད་མར་འཛིན་པའི་སྣང་ཚུལ་ཐོག་ནས་བྱུང་བར་ངོས་འཛིན་གནང་གི་ཡོད། བྱས་ཙང་ད་དེ་ལས་བྱུང་རེད། ལྷ་ལས་ཕུལ་དུ་ལས་བྱུང་བའི་གི་བསྟོད་འགྲེལ་དེ། ཤེས་རབ་གོ་ཆའི་གི་ཅིག་རེད་འདུག་བྱས་ཙང་ཕྱིས་ལ་ནི་བཅོམ་ལྡན་རིག་པའི་རལ་གྲི་དེ་ནས་ལུང་དྲངས། དེ་ག་ནང་བཞིན་བུ་སྟོན་ཐམས་ཅད་མཁྱེན་པས་ཡང་ཨ་ནི་ག་རེ་ཟེར་ན་ཅིག་འདི་གི་ལུང་དེ་མར་ཤུགས་ཆེ་བོ་ཅིག་དྲངས་གནང་རྗེས། འདི་གི་རྗེས་འབྲང་དེ་ཚོས་རྒྱ་གར་ནས་བྱུང་རེད་ཟེར་གི་གནས་ཚུལ་དེ་ཤུགས་ཆེ་བོ་བྱས་རྗེས། བོད་མི་རྒྱ་གར་ལས་ར་བྱུང་རེད་ཟེར་ཏེ། བོད་པའི་གི་འདས་པའི་གི་ལོ་རྒྱུས་ཡིག་ཆ་ཟེར་ན་འདྲ། འདི་ཚོའི་ནང་ལ་ཤུགས་རྐྱེན་ལོ་རྒྱུས་ཆེན་པོ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། བྱས་ཙང་འདི་དངོས་ཡོད་གནས་ཚུལ་འདི་འདྲས་ཅིག་རེད་ཟེར་ན། དེ་འདྲ་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། བྱས་ཙང་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དེ་དང་། དུས་ཚོད་ཀྱི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ག་དུས་ཕེབས་འདུག་ཨ་ནི་རྒྱ་གར་ལ་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དེ་ཚོ་དུས་ཚོད་ག་དུས་ནས་བྱུང་འདུག་ཟེར་གྱི་རེད་བ། ག་རེ་ཟེར་ན་སངས་རྒྱས་བྱོན་གྱི་ཡིན་དགོས་རྒྱུ་རེད་ཞུ་ཡོད་རེད་བ། སངས་རྒྱས་ཀྱི་བསྟོད་པ་རེད་བ། བྱས་ཙང་ད་སངས་རྒྱས་ག་དུས་བྱོན་རེད་ཟེར་ན། ཧ་ཐུ་ན་ལོ་ང་རང་ཚོའི་2700 800 ཧ་ཐུ་ན་ལོ་3000ཙམ་ཞིག་རེད་བ། ཡང་ཚན་རིག་གི་གནའ་རྫས་ཉམས་ཞིབ་ཐོག་ནས་ཞུས་ན། བོད་ཀྱི་ས་ཁུལ་ཁག་ནས་ཐོན་པའི་གནའ་རྫས་ལ་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་། བོད་ལ་མི་བྱུང་ནས་ལོ་ངོ་4000 ནས་500བར་གྱི་ཤུལ་རྗེས་ཡོད་པར་ངོས་འཛིན་ཐུབ་ཡོད། ཡིན་ནའང་ལ་བོད་ཀྱི་ས་ཐོག་ནས་ག་རེ་རྙེད་པ་རེད་ཟེར་ན། ལྷ་ས་ཆུ་གོང་དང་བྲག་གཡབ་འདི་ཚོའི་ནང་ལ་གནའ་རྫས་ཀྱི་ཐོག་ནས་ཨ་ནི་བོད་ཀྱི་ག་རེ་ཟེར་ན་གནའ་རྫས་བརྟག་དཔྱད་བྱས་པའི་གི་འབྲས་བུ་དེ་ལ་ལོ་4000 དང་5000གི་སྐབས་སུ་བོད་པའི་མི་གིས་མེ་ལོང་ལྟ་གི་ཡོད་པ་དང་། ཞིང་ལས་བྱེད་ཀྱི་ཡོད་པའི་གི་དཔང་རྟགས་དེ་ཚོ་རྙེད་ཡོད་དུས་སྐབས་སུ། བྱས་ཙང་དུས་ཀྱི་སྒྲིག་འགལ་མེད་སྐྱོ་ལོ་ཅིག་ཆགས་བསྡད་ཡོད་རེད། ཡང་ལོ་རྒྱུས་ཀྱི་གསུང་སྲོལ་གཞན་ཞིག་ནི། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས། བོད་མི་གནས་པའི་བསྐལ་པ་ནས་བྱུང་བ་ཞེས་གསུངས་ཡོད། དེབ་ཐེར་སྔོན་པོའི་ནང་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། ཨ་ནི་བོད་མི་ནི་ཨ་ནི་རྒྱ་གར་དང་འདྲ་བར་གནས་པའི་བསྐལ་པ་ནས་བྱུང་བྱས་པ་ན་ལུང་དང་རིགས་པས་འགལ་བ་མེད་གསུངས་ཡོད་ཆོག་རེད། བྱས་ཙང་ད་དེས་ག་རེ་གསུང་གི་ཡོད་རེད་ཟེར་ན། བོད་དེ་ཨ་ནི་སའི་གོ་ལ་ཆགས་པའི་གི་ལྷག་པར་དུ་བོད་ཀྱི་ས་ཆ་དེ་ཆགས་པའི་གི་བརྒྱུད་རིམ་དེ་ནས་བྱས་ཀྱི་རྒྱ་གར་ག་འདྲ་སེ་ཆགས་ཀྱི་ཡོད་རེད། མི་དེ་ཚོ་ག་འདྲ་ཆགས་ཀྱི་ཡོད་རེད། དེ་ནང་ད་བོད་པ་དེ་དང་འདུག་སེ་རིམ་པས་ས་ཆ་ཆགས་ཀྱིན་ཆགས་ཀྱིན་རེད་བ། སེམས་ཅན་ཆགས་ཀྱིན་ཆགས་ཀྱིན་འདི་གི་ཨི་ཝོ་ལུ་ཤུན་ལབ་ཀྱི་རེད་ན། འགྱུར་བ་དང་འཕེལ་རིམ་འདི་འདྲའི་ཁྲོད་ནས་ཨ་ནི་རིམ་པས་བྱུང་བ་རེད་ཟེར་ན། ལུང་དང་རིགས་པས་འགལ་བ་ཡོད་མ་རེད་གསུང་བ་དེ་ཁུངས་བཙན་པོ་ལོ་ཅིག་ཆགས་བསྡད་འདུག་བ། རྒྱུ་མཚན་ག་རེ་རེད་ཟེར་ན། ལྷ་ལས་ཕུལ་བྱུང་བའི་བསྟོད་འགྲེལ་ལུ་གཞི་བཞག་ལུ་ཅིག་བྱས་རྗེས། ཨ་ནི་རུས་པ་འདི་དང་སྐྱ་སེང་བུ་ལྔའི་གི་སྐབས་སུ་ཨ་ནི་གཞི་ནས་ད་རུས་པ་འདི་ལས་བོད་བྱུང་བ་ན། རྒྱ་གར་ལ་དེའི་སྔོན་ལ་མི་ཚང་མ་ཆགས་ཡག་པོ་ཞེ་པོ་བྱས། དཔལ་ཡོན་ག་ལ་གང་འཚམ་དང་། གཞི་ནས་བོད་དེ་ག་རེ་བྱས་ན་ཟེར་ན། ཨ་ནི་ཅིག་སྤྲེའུ་དང་ག་རེ་ཟེར་ན་ད་མི་མ་སྤྲེའུ་དེ་འདྲས་ཀྱི་གནས་བབ་ཏུ་ཆགས་བསྡད་ཀྱི་གནས་སྟངས་ཆགས་བསྡད་དགོས་དེ་ཏག་ཏག་སྙོམས་ཀྱི་ཡང་མི་འདུག་ཨ། བོད་ཀྱི་ས་བབ་ཆགས་པ་ནས་འཕེལ་རྒྱས་དང་འགྱུར་བའི་ཁྲོད་ནས་བོད་མི་ཆགས་ཡོད་པ་འདི་ཁུངས་བཙན་པར་ངོས་འཛིན་ཞུ་བཞིན་ཡོད་ལ། ཡང་བུ་སྟོན་ཆོས་འབྱུང་དང་། ངོར་ཆོས་འབྱུང་ནང་ཡོད་པ་བཞིན། བོད་མིའི་ངག་རྒྱུན་གཏམ་རྒྱུད་དུ་གྲགས་ཆེ་ཤོས་ཤིག་ནི་སྤྲེའུ་དང་བྲག་སྲིན་མོ་ལས་བོད་མི་བྱུང་བར་གསུངས་ཡོད། བོད་མི་སྤྲེའུ་ལས་བྱུང་རེད་ཟེར་ཏེ་བོད་པའི་གི་གཏམ་རྒྱུད་འམ་བོད་པའི་ངག་རྒྱུན་ལ་ཡོད་རྒྱུ་དེ་ཕྱིས་ལ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་དུས་རབས་ད་11པའི་གཡས་གཡོན་དེ་ཚོ་ལ་གཞི་ནས་ཨ་ནི་བོད་མིའི་ངག་རྒྱུན་དེ་ཚུར་ག་ལ་བཀོད་གནང་རེད་པས་ཟེར་ན། ཨ་ནི་ཡིག་རྒྱུན་ལ་བཀོད་བྱས་ཨ་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་བྱུང་རེད་གསུང་ཡས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཡོད་ར། བྱས་ཙང་བོད་མི་སྤྲེའུ་དང་བྲག་སྲིན་ལས་བྱུང་རེད་འམ་བོད་མི་གཏམ་རྒྱུད་ལ་བོད་མི་སྤྲེའུ་ལས་བྱུང་རེད་ཟེར་དེ་ཚན་རིག་དང་མཐུན་པའི་སྐད་ཆ་ཆགས་ཀྱི་འདུག་ཟེར་གྱི་རྒྱུ་མཚན་སྣ་ཁག་དེ་ག་ཐུག་ཡོད་རེད་ཟེར་ན། ནུབ་ཕྱོགས་དབྱིན་ཇིའི་གི་སྐྱེ་དངོས་རིག་པ་སྨྲ་བ་ཌར་ཝིན་གྱིས་1858་གཡས་གཡོན་ལ་ཨ་ནི་མིའི་རིགས་ཀྱི་ཅིག་འབྱུང་ཁུངས་གཙོ་བོ་དེ་སྤྲ་རེད་ལབ་མཁན་ཞིག་བཤད་འདུག་ཨ། བྱས་ཙང་ཌར་ཝིན་གྱིས་མིའི་རིགས་འབྱུང་ཁུངས་ཐོག་མ་དེ་སྤྲ་ལས་མི་ཆད་རེད་ཟེར་གྱི་ལྟ་བ་དེ་དང་། བོད་པའི་གི་ངག་རྒྱུན་ལ་ཡོད་རྒྱུ་གནའ་བོའི་ངག་རྒྱུན་ལ་ཡོད་རྒྱུ་བོད་ཀྱི་བོད་མི་དེ་སྤྲེའུ་ལས་ཆད་རེད་ཟེར་དེ་གཉིས་ཆ་ལོ་ཚན་རིག་དང་མཐུན་པའི་སྐད་ཆ་ཞིག་ཆགས་བསྡད་ཀྱི་འདུག་ཨ། རྒྱུ་མཚན་ག་རེ་རེད་ཟེར་ན། སྤྲ་ཆུང་ཆུང་ལ་སྤྲེའུ་ལབ་ཀྱི་རེད། མི་ཆུང་ཆུང་ལ་མིའུ་ལབ་ཀྱི་རེད། རྟ་ཆུང་ཆུང་ལ་རྟེའུ་ལབ་ཀྱི་རེད། བ་ཆུང་ཆུང་ལ་བེའུ་ལབ་ཀྱི་ཡོད་རེད་བ། སྤྲེའུ་རིགས་དང་བྲག་གི་གསེབ་ཏུ་གནས་པའི་སེམས་ཅན་ལས། བོད་མི་ཐོག་མར་བྱུང་བའི་བརྗོད་སྲོལ་འདི་ནི་ཚན་རིག་དང་མཐུན་གྱི་ཡོད་རུང་། གཏམ་རྒྱུད་ཀྱི་རང་བཞིན་ལྡན་པའི་འགྲེལ་བརྗོད་རྒྱབ་སྟངས་ཤིག་བོད་མིའི་ཁྲོད་དུ་གནས་ཡོད། བཀའ་ཆེམས་དང་འདི་ཚོའི་ནང་ལ་ཨ་ནི་རྒྱ་གར་གྱི་སྤྲེའུ་ཧ་ལུ་མ་ནི། ཤྲི་ལང་ཀའི་ཧ་ལུ་མ་ནི་འདི་འདྲ་རེད་ཟེར་དང་། ཨ་ནི་བྲག་སྲིན་མོ་དེ་དང་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད་ཟེར་ཏེ་ཆོས་ལུགས་ཀྱི་ཕར་སྦྱར་ཀ་ལ་བརྒྱབ་འདུག་བ། འདི་གི་ཡང་ལོ་རྒྱུས་དངོས་ཡོད་དེ་ག་རེ་ཟེར་ན་ཅིག་གསལ་བོ་བྱས་ལ། གཅིག་ནས་ཆོས་ལུགས་ཀྱི་ཤན་ཞུགས་པའི་སྣང་ཚུལ་བྱས་དུས་སྐབས་སུ་དཀའ་ངལ་ལོ་ཅིག་དང་། ལྷག་པར་དུ་ཨ་ནི་ཡང་ལོ་རྒྱུས་དེ་དང་མར་འཐད་དགོས་ཀྱི་ཡོད་པ་རེད། ག་རེ་ཟེར་ན་སངས་རྒྱས་འཇིག་རྟེན་ཆོས་བྱེད་གཞི་ནས་འབྱུང་བའི་གི་བརྒྱུད་རིམ་ཅིག་བཤད་དགོས་བྱེད་ཀྱི་རེད་བ། ཡང་ང་ཚོའི་གི་བོན་གྱི་ཆོས་འབྱུང་ལ་དེ་ཚོ་ལ་བལྟས་པ་ཡིན་ན། འབྱུང་བ་ལྔ་ཡི་སྙིང་པོ་ལས་སྒོ་ང་ཆེན་པོ་གཅིག་བྱུང་། ཕྱི་ཡི་སྒོང་ཤུན་ལྷ་བྲག་དཀར་པོ་དང་ནང་གི་དུང་མཚོ་སྔོན་མོ་ལ་ཨ་ནི་ག་རེ་ཟེར་ན་ཅིག་ཕྱི་ཡི་གསལ་བྱེད་དོན་དངོས་དུ་སྣོད་བཅུད་འཕེལ་རིམ་གྱི་དོན་ནས་སྒོ་ང་ལས་ཨ་ནི་རིམ་པས་ཀྱི་འཕོ་འགྱུར་བྱུང་བའི་གི་ཨ་ནི་སྣོད་བཅུད་སེམས་ཅན་གྱི་འགྲོ་སྟངས་གཅིག་བཤད་ཀྱི་ཡོད་རེད། བྱས་ཙང་འདི་ཡང་གནས་སྟངས་ལོགས་ཀ་གཅིག་རེད། བོན་དང་འབྲེལ་བའི་ང་ཚོའི་འགྲེལ་བཤད་རྒྱག་སྟངས་གཅིག་རེད་དོ། དོན་དངོས་ཐོག་ཌར་ཝིན་གྱིས་1858ལོར་མིའི་འབྱུང་ཁུངས་གླེང་ཡོད་པ་དང་། ང་ཚོ་བོད་མིས་དེའི་གོང་ལ་གནའ་བོའི་དུས་ནས་བོད་མིའི་འབྱུང་ཁུངས་སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་བྱུང་བའི་སྐོར་ངག་རྒྱུན་དུ་ཡོད་ལ། དུས་རབས་11པའི་ནང་ཡིག་ཐོག་ཏུ་བྲིས་པའི་བཀའ་ཆེམས་ཀ་ཁོལ་མའི་ནང་གསལ་བར། བོད་མི་ནི་སྤྱན་རས་གཟིགས་དང་རྗེ་བཙུན་སྤྲུལ་པ་བྲག་སྲིན་མོ་འདུས་པ་ལས་ཕྲུ་གུ་མང་པོ་འཕེལ་ཞིང་། མིའུ་རུས་བཞིའམ་དྲུག་བྱུང་བ་ལས་བོད་མི་འཕེལ་བ་ཡིན་ཞེས་ཡིག་ཐོག་ཏུ་འཁོད་ཡོད། ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་དེ་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན།